ད་ཚེ་འདིའི་ཆེད་དུ་ལ་ང་ཚོ་ད་ལྟ་ཞབས་རིམ་མང་པོ་ཅིག་སྒྲུབ་བསྡད་ཀྱི་ཡོད་རེད་བ། དེ་ཚོས་ཚེ་འདི་ལ་དངོས་སུ་ཕན་ཐོགས་ཀྱི་རེད། ཕན་ཤུགས་ཆེན་པོ་ཐོགས་ཡས་ཁག་པོ་རེད། གང་ཟེར་ན་ཁོ་དེ་ཤི་འགྲོ་མཁན་ཁོ་རང་གིས་དགེ་བ་ཞེ་པོ་བསགས་མེད་ན། རེད་བ། དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཕན་གྱི་ཡོད་ན་ད་ངའི་མི་ཚེ་ཁོ་རང་སྐྱིད་པོ་དང་ཁེམ་དགེ་བ་མ་བྱས་བྱས་འཁྲབ་གང་བྱུང་མི་བྱུང་བྱས། ཨ་ནི་སྤུན་ཀྱག་དེ་ཚོ་ལ་ཞབས་བརྟན་མང་ཙམ་བྱེད་ཤོག་ལབ་ན། འགྲིག་ཚར་སོང་བ། དེ་བྱས་ཡོད་མ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་བྱ། དེ་བཞིན་གཤེགས་པ་སྟོན་པ་དེ། ཁྱེད་ཅག་རྣམས་ཀྱིས་བྱ་དགོས་ཟེར་ལབ་པ་ནང་བཞིན་རེད་དེ། དེ་འདྲ་བྱས་ཡོད་མ་རེད་བ། ད་ཡིན་ན་ཕན་གྱི་མ་རེད་ཟེར་ན་ཕན་སྲིད་ཀྱི་རེད་བ། གང་ཟེར་ན་ཕན་སྟངས་དེ་ག་རེ་ཟེར་ན་གཅིག་ཕ་གི་ཤི་འགྲོ་མཁན་དེ་དང་བསྡད་མཁན་དེ་ཚོ་ལ་ལས་ཀྱི་འབྲེལ་བ་ཡོད་རེད། ལས་ཀྱི་འབྲེལ་བ་ཡོད་དུས་ཁོ་ཤི་ཚར་ན་ཡང་རྣམ་ཤེས་རང་བཞིན་གྱི་འདི་བ་འཁོར་བསྡད་ཡ་འདྲ་བོ་དང་གཅིག་འབྲེལ་བ་བྱས་བསྡད་ཡ་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་དུས་ཁོ་དགེ་བའི་རིགས་དེ་འདྲ་བྱས་བསྡད་ན་ཁོ་ལ་ཕན་ཡས། ཡང་མི་དགེ་བའི་རིགས་དེ་འདྲ་བྱས་ན་ཁོ་ལ་དམིགས་བསལ་གྱི་གནོད་ཡས་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་སོང་བ། དཔེར་ན་ང་ཚོ་སྤུན་ཀྱག་ཅིག་ཤི་བ་ཡིན་ན་ད་ང་ཚོ་གི་བླ་མ་ཡིན་ན་གྲྭ་བ་ཡིན་ན་གཅིག་བཏང་ཨ་ནི་དེ་ལ་སྐུ་ཡོན་དེ་ཚོ་རྒྱབ་ཞལ་འདོན་བྱེད་བཅུག་གི་ཡོད་རེད་བ། དེ་བྱེད་རྒྱུ་ཡོད་མ་རེད་དེ་གསུང་གི་ཡོད་མ་རེད་དེ། དེ་ལས་སོ་སོ་གི་སྤུན་ཀྱག་གཉེན་ཚན་ཚོ་གི་ཞལ་འདོན་བྱས་ན་དཔེ་ཕན་པོ་ཡོད་རེད། ལས་ཀྱི་དམིགས་བསལ་འབྲེལ་བ་ཡོད་ཙང་ཕན་ཆེ་ཡ་ཡོད་རེད་ཟེར་བ་དེ་བྱེད་ཀྱི་མི་འདུག་ང་ཚོ། ང་ཚོ་སྟབས་བདེ་བོ་དེ་བྱས་ཤག་རེད་བ། གཞན་དག་ཁ་ཤས་ཅིག་ལ་པེ་ཤག་དེ་སྤྲད་བྱས་བཅུག་ཤག་འདུག་བ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་དེ་ཟེར་གྱི་འདུག་བ། དེ་འདྲ་མེད་འགྲོ། ང་ཚོ་ཡིན་ན་ད་སྨན་དང་རྩིས་གཉིས་ཆ་ནང་ནས་ར་ཚེས་བཟང་ངན་ལ་ལྟ་ནས་ཨ་ནི་རླུང་རྟ་བཏང་ཡ་དང་དེ་ཚང་མ་ད་ང་རྒྱུན་ཤེས་བྱ་འགྲོ་དེར་ད་ཁ་སང་ང་ཚོ་ངོ་ཤེས་པ་ཀུ་ཤུ་ལགས་ཅིག་ར་ད་དེ་ཚང་མ་ཆོས་མ་རེད་ཟེར་ར། དེ་ཆོས་མ་རེད། ད་དེ་རྨོངས་དད་རང་རེད། ད་རླུང་རྟ་དེ་འདྲ་མང་པོ་བཏང་ནས་གླིང་སྐོར་ལམ་ཁ་ལ་རེད། རླུང་རྟ་དེ་འདྲ་མང་པོ་བཏང་ནས་རྩི་ཤིང་ག་འདྲས་སྐྱེ་ཡ་གི་གནོད་སྐྱེལ་གྱི་འདུག་ཨ་ནི་ག་འདྲས་སྲོག་ཆགས་ལ་གནོད་ཀྱི་རེད་འདི་མང་པོ་ཞིག་གསུངས་དུས་ཡང་ང་རང་འདི་ལ་དོགས་པ་སྐྱེས་རེད། དེ་དངོས་གནས་ནང་ཆོས་ནང་གསུངས་ཡོད་ན། སངས་རྒྱས་ཀྱི་བཀའ་དང་ཨ་ནི་དེའི་བསྟན་བཅོས་དེ་ཚོ་ནང་གསུངས་ཡོད་ན་ཨེ་འདྲ་དྲན་སོང་ར། དེའི་སྒང་ལ་འགྲེལ་བཤད་ཞིག་རྒྱག་རོགས། ད་ངས་ད་ཅི་ལན་ག་རོ་བརྒྱབ་ཚར་རེད། དེ་ཚོ་མང་ཆེ་སོ་སོའི་འདོད་པ་ཡོད་ན་བྱེད་ཆོག་གི་རེད་ཟེར། གཞན་ལ་མ་གནོད་ན་ཟེར་ལབ་ཚར་འདུག་བ། ངས་ད་ཅི། བྱས་ཙང་ཤིང་སྡོང་དང་ག་རེ་ཡིན་ན་འདི་ལ་མ་གནོད་ན་བྱས་ན་འགྲིག་གི་འདུག་བ། གཅིག་བྱས་ན་དར་ལྕོག་བཏབ་ཡས་དང་ཚོ་མང་པོ་གཅིག་ང་ཚོ་གི་མེས་པོ་ཚོ་གི་ཆོས་དང་པོ་བྱས་དེ་བོན་རེད་བ། བོན་ནས་ཚུར་དར་ཡོད་རེད་བསམ་གི་འདུག་དེའི་རྒྱུ་མཚན་མེད་པ་མ་རེད། བོན་ནས་ཚུར་དར་ད་དེ་མཇུག་ནས་འགྲེལ་བཤད་སྙིང་རྗེ་བོ་ཡོད་རེད། དཔེར་ན་ང་ཚོ་ཆ་བཞག་ན་ངས་དཔེ་འདི་བཞག་གོ། རྐང་རྩེད་སྤོ་ལོ་འགྲན་བསྡུར་བྱས་ཏེ་ཡོད་ན། རྩེད་མཁན་དེ་ད་ཕྱོགས་གཉིས་ཀ་ལ་མི་11་11་བཟོ་རུ་ག་ཚོད་ཡོད་ན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་བ། ད་མཐའ་ལ་བསྡད་མཁན་དེ་ཚོ་སྐད་བརྒྱབ་ནས་ཕན་གི་རེད་ཕན་གི་མ་རེད། དཔེ་ཡག་པོ་བྱུང་སོང་ད་བླུག་ད་གཞུས་ཟེར་ཅིག་བརྒྱབ་དུས་ཕར་ཕྱོགས་དེ་སེམས་ཤུགས་རུ་འཕར་ནས་ཕན་གི་འདུག་བ། ཁོ་རྩེད་མཁན་མ་རེད་བ་ཐང་སྟེང་ལ་ཡིན་ན་སྐད་བརྒྱབ་ནས་ཕན་གི་འདུག་བ། འོ་དེ་ནང་བཞིན་ང་ཚོ་དར་ཆ་བཏགས་ཡས་དེ་ཚོ་ནང་ལ་ད་སྒྲོལ་མ་དང་ད་དེ་འདྲའི་ཤེས་རབ་སྙིང་པོ་དང་ད་འདྲ་མིན་བྲིས་བཞག་ཡོད་རེད་བ། འོ་དེ་ཅིར་ཨབ་བྱེད་མཁན་བཟོ་འདྲ་ཅིག་རེད། དེ་ལ་བརྟེན་ནས་ང་ཚོ་མིག་གིས་མ་མཐོང་མཁན་ལྷ་དང་ཀླུ་དང་ད་དཀར་ཕྱོགས་ལ་དགའ་མཁན་མང་པོ་གིས་དེ་ཚོ་ལ་ཅིར་ཨབ་བྱེད་ཀྱི་ཡོད་རེད་ཟེར་གི་འདུག་བ། ཁོང་ཚོ་ལ་སེམས་ཤུགས་སྤར་གྱི་ཡོད་རེད་ཟེར་གི་འདུག་བ། འོ་དེ་འདྲའི་གི་གོ་དོན་ཡོད་རེད་ད། དེ་འདྲའི་གོ་དོན་ཡོད་དུས་ཁོ་ཕན་གི་འདུག་ད་གང་ལྟར་མདོར་བསྡུས་ན། དགེ་བའི་རིགས་འདི། ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ཐབས་ཤེས་འདྲ་མི་འདྲ་སྒོ་ནས་བྱེད་དགོས་ཀྱི་ཡོད་རེད་ད། དེ་འདྲའི་བསམ་བློ་བཏང་ན་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། ནང་ཆོས་ནང་ནས་ཟབ་ཤོས་དེ་ད་ལྟ་གྲུབ་རེད་བ། ལྟ་གྲུབ་རྐྱང་རྐྱང་མ་གཏོགས་ཀྱི་ད་ནང་ཆོས་ཀྱི་དེ་ཞལ་འདོན་སྐྱོར་ཡས་བཟོ་འདྲ་བ་དང་གཅིག་སྒོམ་རྒྱག་ཡས་བཟོ་འདྲ་བ་དང་ཆོ་ག་ཕྱག་ལེན་བཟོ་འདྲ་བ་དང་གཅིག་གྲྭ་པའི་གི་ན་བཟའ་དེ་འདྲའི་གོན་དང་གཅིག་ག་མེད་ན། ཡང་མི་ཚོ་ཡོང་རོགས་བྱེད་ཀྱི་མ་རེད། ཉོ་བ་ལ་ཞིག་རེད་ད། ཀ་ལར་ཕུལ་ཅི་ཡང་མི་འདུག་ཟེར། གཅིག་ཀྱང་མི་འདུག་ཟེར་རོ། ད་མི་དཀྱུས་མ་དེ་ལ་གཅིག་ལྟ་ཡས་ད་གཅིག་ང་ཚོ་དྲི་བ་ནང་སླེབས་སོང་བ། ཁོ་དཔེ་དེ། ད་ཚན་རིག་ཟེར་གི་ཡོད་ན་འདྲ་དངོས་སུ་མཐོང་ཡས་ཡོད་པ་ཐོག་ནས་བྱེད་དགོས་ཡས་མང་པོ་གཅིག་ད་དངོས་ཡོད་གནས་ཚུལ་རེད་བ། འོ་དེ་འདྲའི་ཐོག་ནས་ཨ་ནི་ཁོ་ཆོས་ལ་ཡང་ཅིག་རིམ་པས་རིམ་པས་ཀྱིས་ཆོས་ནང་འཇུག་ཡས་ཀྱི་ཐབས་ལམ་དེ་འདྲ་འདྲ་མི་འདྲ་ཡོད་ན་ཁོ་དཔེ་དེ་རིག་གཞུང་དེ་ཕྱུག་པོ་འདུག་ཟེར་ཡས་དེ་བསྟན་ཡས་ལ། དཔེར་ན་ང་ཚོ་གཞས་ཅིག་འཁྲབ་ན་ཡིན་ན་ཆས་གོས་འདྲ་མི་འདྲ་གོན་ཡས་དེ་འདྲ་ཡོད་དུས་ཁོ་དེ་འདྲའི་ཕྱུག་པོ་གི་རྣམ་པ་བསྟན་ཡས། རིམ་པས་རིམ་པས་ཀྱིས་གཙོ་བོ་དེ་མིན་པ་དེ་ནི་མ་རྒྱབ་ལྗོངས་དེ་ལས་དེ་རྗེས་ཚང་མ་ཡོང་ས་དེ་རྒྱབ་ལྗོངས་དེ་ནང་བསམ་བློ་ཐོག་ལ་ཡོད་པ་དེ་འདྲ་བཤད་ཡོང་དུས་ཁོ་རིམ་པ་རེ་བྱས་ཕར་འགྲོ་བཞག་དུས་ཨ་ནི་མང་པོ་ཞིག་དེ་ལམ་དེ་ལ་འཇུག་ཡས་ལ་ཕན་ཐོགས་ཆེན་པོ་འདུག་བ། ད་ཡིན་ན་ང་ཚོ་སྐྱོན་ཆ་ཅིག་ག་རེ་ཟེར་ན་ང་ཚོ་ད་དེ་དྲི་བ་དེ་ཡག་པོ་བྱུང་སོང་། སྐྱོན་ཆ་ཅིག་ག་རེ་ཟེར་ན། ང་ཚོ་སོ་སོ་གི་ཆོས་འགྲོ་གི་ཡོད་ན་འདྲ་མེད་ན་འདྲ་གཅིག་བྱས། འདི་བྱས་པ་དེ་ཞེ་པོ་ཅིག་བྱས་ཡིན་བསམ་ནས་དེ་ལས་གཞན་པ་བྱེད་ཀྱི་མི་འདུག་བ། དཔེར་ན་ཤ་ད་འདི་དར་ཆ་སྐུ་ཞབས་ལབ་ཡས་དེ་ཁོ་རྒྱུ་མཚན་ཏོག་ཙམ་ཡོད་རེད། ག་རེ་ཟེར་ན་ང་ཚོ་དར་ཆ་བརྡབ། ཡག་པོ་རེད། གསར་པ་བརྡབ། དེ་ནས་ཏོག་ཙམ་རྙིང་འགྲོ་གི་འདུག་ན་སོ་སོའི་འགན་འཁྱེར་ནས་མར་བསྡུས། ད་གཅིག་བརྡབ་ཚར་བའི་རྗེས་ལ་ད་ཞེ་པོ་བྱས་ཡོད་པའི་སྐད་ཆ་རེད་བྱས་ནས་ཕ་གི་ལ་དཔེ་དེ་རེད་ད་རེད་རེད་རྙིང་པ་རེད་བ། ད་དྲང་པོ་བཤད་ན་དུག་ལོག་རྩབ་རེད་རྙིང་པ་དེ་འདྲ་གད་སྙིགས་བཟོ་འདྲ་བ་དེ་བརྡབ་བཞག་ན་ཆུ་ནས་མ་བསྡུས་བཞག་གི་འདུག་བ། དེ་འདྲ་བྱེད་དུས་ནི་རྒྱ་གར་གཞུང་གིས་ཁ་སང་སྔོན་མ་བཀའ་མང་པོ་བཏང་སོང་བ། ཧི་མ་ཅལ་ནང་ལ་གང་བྱུང་མང་བྱུང་བརྡབ་ཆོག་གི་མེད་ཟེར་དེ་འདྲ་ཡོང་གི་དེ་ང་ཚོ་བྱེད་སྟངས་མ་ཤེས་ནས། དཔེ་མཚོན་གཅིག་དཔེ་མཚོན་གཉིས་པ་དེ། སོ་སོའི་མཆོད་མེ་གཅིག་སྤར་བ་ཡིན་ན་ད་ཞེ་པོ་བྱས་པའི་སྐད་ཆ་རེད། མཆོད་མེ་གཅིག་སྤར་གཉིས་ཀུན་སློང་ཡག་པོ་ཡོད་ཀྱི་རེད། མ་ཎི་རེ་གཅིག་སྐྱོར་ཁ་རེ་ན་གཅིག་གཅིག་མཆོད་མེ་རེ་གཅིག་སྤར་དེ་སྤར་ཚར་བ། ད་དེའི་རྗེས་ལ་ཕྱེ་མ་ལེབ་འདི་ནང་མཆོད་ནས་འབུ་གཞན་དག་གི་དེ་ནང་མཆོད་ནས་ག་ཚོད་ཤི་གི་འདུག་ལྟ་མཁན་ཁོ་རང་ཡོད་མ་རེད། ད་དངོས་གནས་བྱས་ན། ཆོས་དགེ་བ་ག་འདྲ་ཅིག་བྱས་ན་སེམས་ཅན་ལ་མ་གནོད་པ་བྱེད་དགོས་དུས་ད། ཕྱེ་མ་ལེབ་དེ་འདྲའི་ཆུམ་ནས་མང་པོ་ཞིག་འདུག་ན། ཨ་ནི་མར་གྱི་ད་བཟོས་བཞག་པའི་མཆོད་མེ་དེ་མ་སྤར་བྱས་ནས་གློག་མཆོད་སྤར་ཡས་ཡོད་རེད་བ། སེམས་ཅན་གྱི་སྲོག་ལ་མ་གནོད། འོ་དེ་འདྲས་ཀྱི་ད་དངོས་ཤུགས་བརྒྱུད་གསུམ་ནས་ད་གིན་ངས་ལབ་པ་ནང་བཞིན་རེད། སེམས་ཅན་གཞན་ལ་ཕན་མ་གཏོགས་མ་གནོད་ཀྱི་བསམ་བློ་བཏང་ནས་བྱས་ན་ཨ་ནི་འགྲིག་གི་ཡོད་རེད་བསམ་གྱི་འདུག་ང་ཚོ་རྣམ་ཤེས་འཇུག་སྟངས་ཤིག་ཡོད་ར་ཡིན་ལ། རྣམ་ཤེས་འཇུག་སྟངས་དེ་ཨ་ནི་ང་ཚོ་སྨན་གཞུང་ནང་ན་ཁ་ཤས་སྤྱི་གཙུག་ལ་འཇུ་ཡ་དང་ཁ་ཤས་ཡ་སྣ་ནས་འཇུ་ཡ་དང་ཨ་ནི་འདྲ་བོ་གསུང་གི་རེད་ད་ར། ཨ་ནི་འདི་རྣམ་ཤེས་འཇུག་ཡུལ་ཅིག་ཡོད་ར་ཡིན་ལ། འཇུག་སྒོ་འདྲ་བོ་དེ། ཨ་ནི་ནང་ཆོས་སྒོ་ནས་ཡང་ག་འདྲས་འདྲ་བོ་ཡོད་ནས་ཡོད་ན་ལ། ཨ་ནི་དྲི་བ་གཅིག་དེ་ག་ལ་ན་ལས་རྒྱུ་འབྲས་དང་ཡ་ལས་རྒྱུ་འབྲས་དང་ང་ཚོ་རྣམ་ཤེས་བར་ལ་འབྲེལ་བ་ག་འདྲས་བཞག་དགོས་རེད། ད་རྣམ་ཤེས་འཇུག་སྒོ་ཟེར་དུས་དང་པོ་རྣམ་ཤེས་དང་པོ་མི་ཆགས་ཡོང་དུས་སྤྱི་གཙུག་ནས་འཇུག་རེད། སྐད་ཆ་ཁོ་རང་ཡོད་མ་རེད། མི་ཁོ་རང་མེད་བ། རྣམ་ཤེས་དང་པོ་ཆགས་ཡོང་དུས་ཕ་མ་གཉིས་མཉམ་དུ་བསྡད་ནས་ཕ་མའི་གི་ད་ཁུ་བ་དང་ཁྲག་གཉིས་མཉམ་དུ་འདུས་བསྡད་པ་ཅིག་ཡོད་རེད་བ། དེའི་ནང་ལ་རྣམ་ཤེས་འཛུལ་དགོས་རེད་བ། དེ་རིམ་པས་རིམ་པས་དེ་ཆེར་ཆེར་ཕྱིན་ནས་ནི་བདུན་ཕྲག་རེ་རེ་རེ་ཕྱིན་ནས་ནི་རྐང་ལག་མཁྲང་འགྱུར་ལ་སོགས་པ་དང་དེ་རིམ་པས་རིམ་པས་དབང་པོ་ཐོས་ཡས་ལ་སོགས་པ་འདུག་སེ་རིག་པ་ཚོར་བ་ཤེས་བྱ་འདུག་སེ་རིམ་པས་བྱས་ནས་བྱུང་རེད་མ་གཏོགས་ཀྱི་དེ་ནི་མགོ་ནས་འཛུལ་རེད། རྐང་པ་ནས་འཛུལ་རེད། ཡོད་ཁ་ར་ཡོད་མ་རེད་དེ་དུས། ད་ཡང་རྣམ་ཤེས་འཕོ་བའི་སྐབས་ལ་ད་འདི་བ་ནས་འཕོས་རེད་ཟེར་དེ་འདྲའི་སྐད་ཆ་བཤད་བསྡད་འདུག་བ། དཔེར་ན་ང་ཚོ་ད་སྐྱེས་བུ་དམ་པ་དེ་འདྲ་ཡིན་ན་ནི་འཕོ་བ་བརྒྱབ་ནས་འདི་ནས་འཕོས་རེད་ཟེར་དེ་ཡོང་གི་འདུག་བ། དེ་ཡང་དེ་ག་བཟོས་ཆོག་རེད་མི་འདུག་དངོས་གནས་ཡོང་གི་ཡོད་ས་རེད་དེ། དཔེར་ན་ཆ་བཞག་ང་རང་རང་གིས་མཐོང་བ་ལ་ར་ཏོ་རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་ལ། དེ་ཁྲིད་ད་ག་ར་རོ་དགོངས་པ་རྫོགས་དུས་དེ་ཚོ་ཚན་རིག་པ་འགའ་ཤས་ཀྱིས་སྐད་བཏང་། ང་འདི་ནས་ང་ཡི་སྐུ་སྒེར་ཡིག་ཚང་ཡོད་རེད་མར་བཏང་སོང་བ། བཏང་དུས་རིན་པོ་ཆེ་འདི་ཐུགས་དམ་ལ་བཞུགས་ཤག་བཞུགས་ཤག་ནས་འདི་འདི་བ་ལ་འདི་འདུག་བ་ཁྲག་དེ་ཙེ་ད་ག་རང་ལ། འགའ་ཤས་ལ་འདི་དཔེ་འདི་འདི་ཕོན་ཊ་ནེལ་ཟེར་ཞིག་འདུག་བ་སྤྱི་གཙུག་འདི་བ་ནས་འདི་ཨིག་སང་རུ་ཐོན་ནས་འདི་ག་ཤིང་འདི་འདྲ་བཙུགས་ན་བཙུགས་ཐུབ་པའི་འདི་འདྲའི་རྟགས་འདི་འདྲ་ཡོང་གི་རེད་ཟེར་གི་འདུག་བ། ད་ལྟུང་བ་འདྲ་བོ་འདི་འདྲ་ཆགས་ནས་ད་རྣམ་ཤེས་འཕོས་པའི་འདི་འདྲ་ད་ཤེས་འདི་འདྲ་འདུག་བ། ད་དེ་ཚོ་ཡིན་ན་ད་ངས་ཞིབ་ཚགས་པ་གཅིག་ཌེ་ཕི་ནེ་ཊིབ་ཨན་སར་ཡོད་མ་རེད། ད་ཁྱེད་རང་ཚོ་དཔྱད་པ་བྱེད་དགོས་རེད་དེ་ཚོ་རིགས་དེ། ད་གཉིས་པ་དེ་ལས་རྒྱུ་འབྲས་དང་དེ་རྣམ་ཤེས་ལ་འབྲེལ་བ་ག་རེ་ཡོད་རེད་ཟེར་དུས། ད་ང་ཚོ་ལས་བསགས་ཟེར་མཁན་དེ་བསགས་དེ་མི་དེ་བསགས་རེད་ཟེར་ག་བྱེད་རེད་མ་གཏོགས་བྱེད་མཁན་ཚང་མ་རྣམ་ཤེས་ཤེས་པ་རེད་བ། བསམ་བློ་གི་དགེ་བ་ཅིག་བསགས་ཀྱི་ཡོད་རེད། བསམ་བློ་གི་མི་དགེ་བ་ཅིག་བྱེད་ཀྱི་ཡོད་དུས། བྱས་ཙང་དེ་ལས་དེ་འདྲ་མི་འདྲ་ཡག་ག་སྡུག་ག་བྱེད་མཁན་ཚང་མ་རྣམ་ཤེས་རེད་འདུག་བ། ལས་ནི་སེམས་པ་དང་དེས་བྱེད། དེས་བྱས་ལུས་དང་ངག་གི་ལས་ཟེར་མཛོད་གནས་བཞི་པ་མ་རེད་པས། དེ་མགོ་བདེ་བ་རང་། ལས་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་སེམས་པ། སེམས་པ་གིས་བྱེད་ཀྱི་ཡོད་རེད་འདུག་བ། དེ་ལ་བརྟེན་ནས་ནི་ལུས་ངག་གིས་བྱེད་ཀྱི་ཡོད་རེད་ཟེར་འདུག་བ། གཙོ་བོ་དེ་སེམས་དེ་རེད་འདུག་བ། འབྲེལ་བ་དེ་དེ་རེད། དགེ་བཤེས་ལགས་ད་ལྟ་ཆོ་ག་ཕྱག་ལེན་དང་འབྲེལ་བྱས་ནས། ཁ་སང་ང་ཚོ་ང་ཡ་གཞོན་སྐྱེས་དེ་འདྲ་ཁ་ཅིག་ཐུག་སོང་། ཁོ་རང་གིས་འདི་གསུང་གི་འདུག་སྤྱིར་བཏང་ནས་ཆོས་ལ་དད་པ་འདྲ་བོ་ཏོག་ཙམ་ཡོད་པ་བྱས། ཨ་ནི་ཡང་བླ་མ་དང་དེ་འདྲས་མཇལ་ཁ་ཕྱིན་པའི་སྐབས་ལ་ད་དེ་བ་ན་ཟུག་དེ་འདྲས་ཡོད་བྱེད་དུས། ནང་མི་གིས་ཨུ་ཚུགས་བརྒྱབ་བྱས་ཁྲིད་འགྲོ་གི་འདུག་ཁ་ཤས་ད་དེ་ང་ཚོ་ཕུ་རྒྱག་ཡ་དང་དེ་འདྲས་གང་ཇ་ཕུ་ཞུ་ཡ་དང་དེ་འདྲས་བླ་མ་དེ་འདྲས་ཀྱིས་ཕུ་དེ་འདྲས་བརྒྱབ་བྱས་ལ་ད་རུང་ཆོས་ལ་དད་པ་ཡོད་རྒྱུ་དེ་བརླག་ཟེར་མཁན་དེ་འདྲས་འདུག་དེ་ཚོ་ག་རེ་ཡིན་ན། བྱས་ཙང་དེ་ཚོ་ག་རེ་བསྟན་དགོས་རེད་ཟེར་ན་གཙོ་བོ་སོ་སོ་སེམས་ཡིན་པ་དེ་བསྟན་དགོས་རེད་དེ། སེམས་ཉིད་ཀྱིས་ནི་འཇིག་རྟེན་སྣ་ཚོགས་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་འགོད། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས་ཟེར་འདུག་བ། སེམས་ཀྱིས་བཟོས་རེད་ཟེར་དེ་རེད་ད། བྱས་ཙང་། སོ་སོ་ལ་དད་པ་མེད་ན་ཡིན་གྱི་མ་རེད། དད་པ་ཡོད་ན། ཨ་མའི་བུ་ལ་དད་པ་ཡོད་ན་ཁྱི་སོ་ལ་རིང་བསྲེལ་འཁྲུངས་ཟེར་ལབ་རེད། ཁོ་དད་པ་བྱས་བསྡད་པའི་སྐབས་ལ་ཁྱིའི་སོ་ལ་རི་ལེག་སི་རིང་བསྲེལ་འཁྲུངས་རེད་ཟེར་དེ་འདྲ་བཤད་ཡོད་རེད། འོ་དེ་ཡང་དེ་ད་འདི་ང་དཔེ་མཚོན་མང་པོ་བཤད་ཡོད། འོ་དེ་སོ་སོ་བསམ་བློ་གི་ཁྱད་པར་ཞིག་འགྲོ་གི་རེད་བ། ད་བསམ་བློ་མེད་ན་ཁྱོད་ག་རེ་ད་ལྟ་ཚོར་ར་ཟེར་གི་རེད་བ། ཁ་དེ་ཚོ་གཙང་མ་བཀྲུས་ཡ་ཡོད་ཕུ་བརྒྱབ་སོང་ཟེར་གི་རེད་བ། དེ་ལབ་གི་རེད་བ། ང་ཚོ་དེ་ཡོང་གི་འདུག་ད་དངོས་གནས་སོ་སོ་བསམ་བློ་ནང་ཡོང་གི་རེད་བ། གཅིག་གཅིག་བླ་མ་རྩ་ཆེན་པོ་ཞིག་རེད་འདི་ཁ་ནང་ནས་ཡོང་རྒྱུ་དེ་མ་ཡིན་ལུགས་ནས་འཐུང་ལབ་ན། ཁོ་དད་པ་ཡོད་མཁན་ཅིག་ན་སོ་སོ་ཨ་མ་དང་དེ་འདྲའི་སྤུན་ཀྱག་ཡིན་ན་འཐུང་གི་འདུག་བ། དེ་སོ་སོ་འཆམ་པོ་ཡོད་ཟེར་ན་ཚོར་གི་མི་འདུག་བ། རེད་བ། ད་དེ་མེད་པ་ཅིག་ཡིན་ན་ཁོ་སྐྱུག་བྲོ་གི་རེད་བ། དད་པ་སྐྱེ་ཕར་བཞག་ནས། བྱས་ཙང་གང་ལ་གང་འཚམ་ཅིག་བསམ་བློ་རེད་འདུག་བ། ད་གང་ལ་གང་འཚམ་ཅིག་བླ་མ་ཁོ་རང་ལ་རག་ལས་ཀྱི་རེད། ད་དྲང་པོ་བཤད་ན་བླ་མ་མང་ཆེ་ཅིག་དེ་འདྲ་དེ་འདྲ་ཅིག་རེད་བ། ད་དྲང་པོ་བཤད་ན་ཁོ་ད་དངོས་གནས་དྲང་གནས་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་མ་མཐའ་ལ་དངོས་གནས་ཕན་སེམས་ཡོད་བསྡད་མཁན་དེ་འདྲ་ཡིན་ན་ཡང་ཁོ་ཕན་འགྲོ་གི་འདུག་བ། མི་དཀྱུས་མ་ཡིན་ན་ད་ག་རེད། ད་ཡིན་གཅིག་མིན་གཅིག་བླ་མ་ཟེར་གྲྭ་ཆས་ཅིག་གོན་དགོས་མ་རེད། ད་མི་དཀྱུས་མ་ཡིན་ན་དངོས་གནས་ཕན་སེམས་ཡོད་བསྡད་མཁན་ཅིག་མི་ཅིག་གི་རྩ་ལ་སླེབས་དུས་ཁོ་ག་རེ་བྱས་ན་མི་གཞན་དག་ལ་ཞི་བདེ་དང་ཡོང་བསྡད་མཁན་དེ་འདྲ་བཟོ་ཐུབ་ཀྱི་འདུག་བ། ཁོ་ལ་ནུས་པ་ཡོད་རེད་དེ། འོ་དེ་རེད། ད་དེ་གཉིས་ཀ་འཛོམས་དགོས་འདུག་བ། དཔེར་ན་ངས་ཀྱི་དེ་འདྲས་ང་རང་མིག་མཐོང་བ་དེ་འདྲས་ལོ་ཆུང་ཆུང་དེ་འདྲས་ཁ་ཤས་གནོད་པ་དེ་འདྲས་གདོན་འདྲེ་འདྲ་བོ་ཞུགས་པ་བཟོ་འདྲ་བོ་དེ་འདྲས་བྱས་ནས་བླ་མ་རྩ་ལ་ཕྱིན་ནས་བླ་མ་དེ་གིས་དེ་དུས་ངས་འགྲོ་ས་བླ་མ་དེ་གིས་རྟ་མགྲིན་གྱི་བཀའ་བསྒོ་ཅིག་གནང་སོང་། བཀའ་བསྒོ་གནང་བ་དེ་ནི་དཔེ་འཇམ་ཐིང་ཐིང་ཆགས་སོང་། འོ་དེ་འདྲས་ཡོང་ཡོང་ཐག་ཆོད་རེད། ད་དེ་ཚོ་སོ་སོ་ལ་ཡིད་ཆེས་ཏོག་ཙམ་དགོས་རེད། ཨ་ནི་སོ་སོ་ཡིད་ཆེས་གཅིག་པོ་མ་རེད། ད་སོ་སོ་ཕ་གི་དེ་བླ་མ་དེ་ལ་ནུས་པ་ཏོག་ཙམ་ཡོད་ན་སོ་སོ་ལ་དངོས་གནས་གནོད་པ་སྐྱེལ་མཁན་ཅིག་ཡོད་ན། དེ་འདྲེ་དེ་མཉམ་དུ་འགྲོ་ཡོང་དུས་བླ་མ་ནུས་པ་མཐོ་ཙམ་ཅིག་ཡོད་ན། ཁོ་བྲོས་འགྲོ་གི་རེད། མི་གཅིག་པ་རེད་བ། ང་ཚོ་མི་དེ་གཅིག་པ་རེད་བ། བྱས་ཙང་སྔོན་མ་ང་དེ་དེང་སང་ག་རེ་ཡིན་ན་སྔོན་མ་དྲི་བ་བཏང་མཁན་མང་པོ་ཡོད་ལོ་གཞོན་པ་ནང་ལ། དེ་འདྲའི་གདོན་འདྲེ་ཞུགས་ཡོང་གི་འདུག་ག་རེ་བྱེད་དགོས་རེད་ཟེར་ངས་རྩེད་མོ་རྩེ་ནས་ལབ་ཁྱོད་རང་སྐྱོ་དྲགས་ནི་རེད་ལབ་གི་ཡོད། དེ་མི་ཡིན་ན་གདོན་འདྲེ་ཡིན་ན་གཅིག་པ་རེད་འདུག་བ། སོ་སོ་སྐྱོ་དྲགས་དུས་འཛུལ་ཡོང་གི་འདུག་བ། ཚན་རིག་པའི་ཐོག་ནས་བཤད་པ་ཡིན་ན་སོ་སོ་ཨི་མུན་སིས་ཊེམ་དང་འཛུལ་ཚུལ་སྐྱོ་བོ་ཡོད་ན་ནད་འབུ་ཚང་མ་ཡོང་གི་རེད། ན་ཚ་ཚང་མ་གཅིག་པ་རེད་འགྲོ་སྟངས། འོ་དེ་ཚོ་སོ་སོ་བས་དེ་ལུས་ཐང་ཐང་སེམས་ཐང་ཐང་ཡོད་ན་འདི་ཚོ་ཡོང་གི་མི་འདུག་བ། འོ་དེ་འདྲས་བསམ་བློ་བཏང་ཡོང་འདུག་བ།